རང་ཟླ་བ་ཁ་ཤས་ཀྱི་སྔོན་ལ་ཁྱེད་རང་གིས་ལྷ་ས་གི་ཆས་འབྲུག་མོ་གི་ཆས་དེ་འདྲ་མང་པོ་ཅིག་སྤྲས་ནས་ཡོ་རོབ་ཀྱི་རྒྱལ་ཁབ་མང་པོ་ཞིག་ལ་དེ་འགྲོ་གི་འདུག་བ། རེད་རེད། དེ་སྐབས་དེ་དུས་ང་ཚོ་གི་བརྙན་དེ་ལ་ལྟ་མཁན་ལ་མང་པོ་འདུག་ང་ཚོ་ལ་བལྟས་པ་མ་ཟད་དེའི་ནང་ལ་མངའ་སྡེ་ཚོ་དེ་འདྲ་བྱས་མྱོང་། རེད་རེད། དེ་དཔེར་ན་ད་ཁྱེད་རང་གི་དེ་ཕྱོགས་གཅིག་ནས་ད་ངོ་གི་མཛེས་ཆས་ལ་སོགས་པ་དང་ཕྱོགས་གཅིག་ནས་ཡང་རྒྱན་གོས་ལ་སོགས་པ་དེ་ཕྱི་ཕྱོགས་དེ་ཚོ་ལ་བོད་པ་གི་རིག་གནས་དྲིལ་བསྒྲགས་ཟེར་ན་འདྲ། སྐབས་དེ་དུས་ཀྱི་ཅིག་ཚོར་སྣང་འདྲ་པོ་ཅིག་ག་རེ་འདུག་ཁྱོད་བོད་གོས་གྱོན་ནས་ཕྱི་རྒྱལ་དུ་བ་དང་མཉམ་དུ་འགྲོ་དུས་ལ་སེམས་ནང་ལ་ཅིག་བསམ་བློ་གཏོང་རྒྱུ་ད་གཙོ་བོ་ག་འདྲ་རེད་འདུག་ལ་ད་འདུག་སེ་རེད་ཤག་ལ། ང་རང་སོ་སོ་མར་འགྲོ་ཡག་གི་རྒྱུ་མཚན་འདི་ཟེར་ན་ལོ་གསར་དགོངས་འདུག་རེད་པ། ལགས་སོ། ད་ང་རང་སོ་སོ་ལས་ཀ་སོ་སོའི་གི་བྱས་པའི་ལས་ཀ་ལ་ཡང་དགའ་ཞེན་ཡོད། བྱས་ཙང་ད་ང་ཚོའི་གི་ལས་ཀ་བྱེད་དུས་ཙམ་ཁོང་ཚོ་ལོ་གསར་དགོངས་དུས་ཙམ་པ་ང་ཚོའི་གི་ཀུང་སི་ནང་གི་ད་ལས་མི་ཚང་མ་ལོ་ངལ་གསོ་བྱེད་དགོས་རེད་པ། ད་ཨ་ལས་ཡུལ་སྐོར་སྤྲོ་འཆམ་འགྲོ་དགོས་འདུག་ཨ། ད་ཡུལ་སྐོར་སྤྲོ་འཆམ་ཕྱིན་ན་རྩེད་མོ་རྩེ་བསྡད་པ་མ་རེད་བྱས་སྙིང་པོ་ཡོད་པའི་ལས་ཀ་ག་རེ་རེ་ཅིག་བྱེད་དགོས་འདུག་བསམ་བསམ་ཅིག་བྱས་བྱས་འོ་འདྲ་བྱེད་འགོ་ཚུགས་པ་རེད། ལགས་སོ། ཨ་ན་ཕ་གིའི་ཕྱི་རྒྱལ་ཡུལ་ལ་ཡ་ཕྱིན་བྱས་ད་བོད་ཆས་དེ་གའི་སྤྲས་འདུག་སེ་འགྲོ་དུས་ཙམ་པ་ཚང་མས་ཨ་མོ་དཔེ་མ་སྲིད་པའི་ཡག་པོ་འདུག་སྙིང་རྗེ་མོ་འདུག་ཟེར་ལབ་ཀྱི་འདུག་ག་ད་དེ་དུས་ང་རང་སོ་སོའི་སེམས་ནང་བསམ་ཚུལ་ཆེ་ཤོས་ར་དེ་བྱས་པ་ཆ་བཞག་ན་སྙིང་སེམས་གཏིང་ནས་སྤོབས་པ་ཆེན་པོ་ཞིག་ལངས་ཀྱི་འདུག་ཨོ་ཙི་ལ་ཨ་ལས་ད་བོད་ལྗོངས་ཡུལ་ལ་ང་ཚོ་ཚང་མ་བོད་ཆས་སྤྲས་བསྡད་དུས་སྙིང་རྗེ་མོ་ག་ཚད་ཡོད་མེད་ཧ་གོ་གི་ཡོད་མ་རེད་པ། རེད། ད་ཕྱི་རྒྱལ་ཡུལ་ལ་ཡ་དེ་ཡ་གོན་དུས་ཙམ་པ་སྤོབས་པ་སྐྱེ་སྐྱེ་བྱས་བྱས་སྙིང་རྗེ་མོ་ཡིན་ཨ་བསམ་བསམ་བྱས་བྱས་ཕྱིན་བྱས་ཚང་མས་ཡག་པོ་འདུག་ཟེར་དུས་ཙམ་པ་ང་རང་སོ་སོའི་སེམས་ནང་ལ་ཡ་ཧ་གོ་ཡ་བྱས་པ་ཆ་བཞག་ན་ཁོང་ཚོས་སྙིང་རྗེ་མོ་འདུག་ཟེར་ན་དེ་གའི་གྲོགས་མོ་སྙིང་རྗེ་མོ་འདུག་ཟེར་གྱི་ཡོད་མ་རེད་པ། ལགས་སོ། བོད་ཀྱི་ཆས་ལུས། ཆས་ལུས་དེ་སྙིང་རྗེ་མོ་འདུག་ཟེར་གྱི་རེད། ལགས་སོ། ཁོང་ཚོས་ཝ་དཔེ་མ་སྲིད་པའི་ཡག་པོ་འདུག་ཡག་པོ་འདུག་ཟེར་དེ་ལས་ང་ཡ་ཡག་པོ་འདུག་ཟེར་གྱི་ཡོད་མ་རེད། ངས་ད་ནི་ཁྱེད་རང་ལ་ཡག་པོ་འདུག་ཟེར་ལེ་ཀྱང་ང་འདྲ་ཅིག་བྱས་འགྲོ་ན་ཡག་པོ་འདུག་མི་ཟེར་ན་ཁྱེད་རང་བྱས་འགྲོ་ས་དེ་ཡག་པོ་འདུག་ཟེར། མ་རེད་མ་རེད། ངའི་སེམས་གཏིང་ན་སྤོབས་པ་ཅིག་བྱུང་བ་རེད་པ། ངའི་སྤོབས་པ་དེ་ཡང་བོད་ཀྱི་སྟོབས་ཤུགས་ཀྱི་ས་མཐོའི་སྟོབས་ཤུགས་ཀྱིས་ང་སྤོབས་པ་འདུག་ཟེར་ཕྱིན་པ་རེད་པ། ད་ཁོང་ཚོའི་སྟོབས་ཤུགས་འདུག་ཟེར་ཝེ་སོ་ཅིག་རྒྱག་པོ་ཡོད་ཀྱི་རེད་པ། ད་ངས་བྱས་ན་ངའི་གི་སོ་སོ་ཅིག་རྣམ་པ་དེ་མ་རེད་ཤག་གཙོ་བོ་འོད་མདངས་དེ། དེ་ས་མཐོའི་གི་སྟོབས་ཤུགས་ཀྱི་འོད་མདངས་དེ་ངས་ཏོ་སྤོབས་པ་ངས་སྐྱེ་སྐྱེ་བྱས་འདུག་ཕྱིན་པ་རེད་པ། ཁོང་ཚོས་ཡག་པོ་འདུག་ཡག་པོ་འདུག་ཟེར་ཡག་པོ་འདུག་ཟེར་ཡ་དེ་ཅིག་སྙིང་རྗེ་མོ་འདུག་ཟེར་ཡ་དེ་དེ་གི་གྲོགས་མོ་མིན་པ་བྱས་ང་ཚོ་བོད་ཀྱི་ཆས་དེ་ག་རེད་ཤག་ལ། ཡང་ཁོང་ཚོས་ཁས་ལེན་ཡ་དེ་ལས་ངས་བྱས་ནས་ཁས་ལེན་ཡ་དེ་ང་རང་སོ་སོ་མ་རེད་ཤག་གཙོ་བོ་བོད་ཀྱི་རིག་གནས་ལ་ཡ་དཔེ་མ་སྲིད་པའི་ཡག་པོ་འདུག་ཟེར། ངས་དེ་ནས་སེམས་དེ་འདྲ་ཅིག་རེད་ཤག་བྱས་ཙང་ང་རང་སོ་སོ་ལས་སེམས་འགུལ་ཆེན་པོ་ཐེབས་སོང་། ལྡི་ལི་སི་གི་ཐོག་མའི་གི་དམ་བཅའ་འདྲ་བོ། མཐོ་སྒང་གི་སྟོབས་ཤུགས་དེ་འཛམ་གླིང་ལ་ཁྱབ་ཟེར་བ་དེ། རེད་རེད་རེད། ཁྱེད་རང་ལ་བལྟས་ཚེ་ང་གི་དེ་བལྟས་ཚེ་རེད་འདུག་ཟེར་དེ་འདྲའི་གི་སྤོབས་པ་འདྲ་བྱུང་འདུག་བས། རེད་རེད་རེད། ད་ང་ཚོ་དེ་དུས་ཙམ་པ་ང་མཉམ་དུ་འགྲོ་མཁན་གྱི་བརྙན་ལེན་མཁན་ཡིན་པ་ཆ་བཞག་ན་ད་ཤིན་ཅང་། ཤིན་ཅང་ལ་བོད་སྐད་ཡིན། ཤིན་ཅང་ལ་ཤིན་ཅང་ཟེར་ན་ཆོག་ཡུ་གུར་ཟེར་ན་ཆོག་ཡུ་གུར་གྱི་བུ་ཆུང་ཆུང་ཅིག་ཡོད། ལགས་སོ། ད་དེ་མཉམ་དུ་ཕྱིན་པ་རེད། ད་ཁོང་ཚོས་ཡོད་འདྲ་ལབ་འདུག་བ་ལ་ཡ། ང་གཉིས་ནི་དཀའ་ལས་ཁག་པོ་ར་ཅིག་ཡོད་རེད། ག་རེ་ཟེར་ན་དུས་ཚོད་གཅིག་པུ་མ་རེད་བ། ད་ང་ཚོས་དེ་རིང་བརྙན་ལེན་བརྙན་ལེན་ཚར་བ་དང་ང་གཉིས་མི་གཉིས་རྡོག་སྒྲིལ་བཞི་གིས། ལགས་སོ། ཨ་ནི་ག་ས་ག་ལ་ཡ་རྒྱལ་ཁབ་ག་ས་ག་ལ་ཡ་ཕྱིན་ཨ་ནི་པར་རྒྱབ་དེ་ངས་ཅིག་དེ་པ་མཛེས་ཆོས་བྱས་མོ་རང་གིས་ང་ལྷད་མོ་བརླག་ངས་གོས་ལོག་གོན་ཨ་ནི་མོ་རང་གིས་བརྙན་ལེན་བརྙན་ལེན་ཚར་བ་དང་ལམ་སང་ཡང་ལམ་སང་དེ་བཟོ་ཡག་དེ་གས་བཟོས་བཟོས་ཚར་བ་དང་ཡག་གོ་ཨ་འདྲ་ཟེར་དུས་དཀའ་ལས་ཁག་པོ་རེད་བ། ལགས་སོ། ད་ང་རང་སོ་སོ་དཀའ་ལས་མ་ཁག་ནས་མི་མོ་རང་ལོ་ཆུང་ཆུང་དཀའ་ལས་ཁག་གི་རེད་བ། དཀའ་ལས་ཁག་ཚར་བ་དང་ཁོང་ཚོས་དེ་འདྲ་ལབ་འདུག་བ། ང་ཚོའི་ཀུང་སི་ནང་གི་ལས་མི་གཞན་པས་གས་རང་གིས་ཁྱབ་བསྒྲགས་བྱེད་ཡ་དེ་རང་ལས་ཀ་ཅིག་ཆུང་ཆུང་ཅིག་མ་རེད་ད། རང་གིས་ཁྱབ་བསྒྲགས་བྱེད་ཡ་དེ་བོད་ཀྱི་རིག་གནས་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད་ད་ཟེར་ལབ་འདུག་བ། ལགས་སོ། ན་ཡིན་ན་དེ་སྟོབས་ཤུགས་ཆེན་པོ་ཞིག་རག་སོང་ཟེར། དཀའ་ལས་ཁག་གི་མི་འདུག་ཟེར། རེད་རེད་རེད་རེད། ངོ་མ་རེད། ངས་བྱས་ན་དེ་རེད་དེ་རེད། འདི་ལས་ཡག་རང་ཐོག་ནས་བྱས་ན་སེམས་འགུལ་ཆེན་པོ་ཅིག་རེད། དེ་རེད་དེ་རེད།